ཡུཀ་རེན། ཨ་མི་རི་ཀ་དེ་ཚོའི་གྲོས་བསྡུར་དེ་དེ་རིང་དངོས་སུ་འགོ་བཟུང་ཡོད་པ་རེད་ཤག་དངོས་སུ་འགོ་བཟུང་ཡོད་པ་རེད་ཤག་ད་དེ་དེ་རིང་གི་གསར་འགྱུར་སྐད་གྲགས་ཆེ་ཤོས་དེ་དེ་རེད་ཤག་དེ་རིང་གི་གསར་འགྱུར་ཚན་པ་དང་པོ་དེ་ཚང་མས་ཀྱི་དོ་སྣང་ཆེན་པོ་བཟོ་བསྡད་ཡ་དེ། ཁ་སང་དེ་རིང་ཡུཀ་རེན་དང་ར་ཤི་ཡ་གི་གནས་ཚུལ་དེ་རེད་འདུག་ཡུཀ་རེན་དང་ར་ཤི་ཡ་གི་གནས་ཚུལ་གྱི་ཐོག་ནས་ད་དོན་ཚན་དང་པོ་འདི། ཨ་ནི། ཨོ་ཡ། དེ་ནས་ཁ་སང་། ཡུཀ་རེན་སྲིད་འཛིན། ཚེ་རིང་སེང་གེ་ཟེར། ང་ཚོས་ཚེ་རིང་སེང་གེ་ཟེར་ནས་བཏགས་ཀྱི་ཡོད་རེད། ཚེ་རིང་སེང་གེ། ང་ཚོ་བོད་སྐད་དང་འདྲ་བོ་འདྲ་ཅིག་འདུག་བ། ཡུཀ་རེན་སྲིད་འཛིན་ཚེ་རིང་སེང་གེ་ཁོ་རང་། ཨ་ནི། ཁ་སང་ཕྱི་དྲོ་དེ་ལ་ཡ་ཏུར་ཁེ་རྒྱལ་ཁབ་ཀྱི་ནང་ལོགས་ལ་ཁོ་རང་གི་གསར་འགོད་ལྷན་ཚོགས་འཚོགས་ནས་ག་རེ་བཤད་འདུག་ཟེར་བ་ཡིན་ན། ད་ཁོ་ད་རེས་ཀྱི་ཨ་ནི་ཏུར་ཁེ་ནང་ལོགས་ལ་འཚོགས་པའི་ཨུ་རུ་སུ་དང་ཡུཀ་རེན་བར་གྱི་ཨ་ནི་གྲོས་མོལ་གྱི་ཚོགས་པའི་ནང་ལོགས་ལ་ཞུགས་ཀྱི་མེད། དེ་ནས་ཁོས་ག་རེ་བཤད་འདུག་ཟེར་ཞུས་པ་ཡིན་ན། ཨ་ནི་ཁོ་ཏུར་ཁེ་ལ་ཡོང་པ་ཡིན། ཕུ་ཅིན་ལ་སྒུག་པ་ཡིན། ཕུ་ཅིན་སླེབས་མ་སོང་། ཨ་ནི་དེ་དང་མཉམ་དུ་ཨ་ནི་ཁོ་ཏུར་ཁེ་ལ་ཡོང་ན་ཏུར་ཁེ་གི་སྲིད་འཛིན་དང་ཁོ་གཉིས་ཆུ་ཚོད་གཅིག་ཡར་མར་གཅིག་ལ་གྲོས་བསྡུར་བྱས་པ་རེད། དེ་ནས་དེའི་མཚམས་ནས་ད་ཁོ་རང་ཡང་ཨ་ནི་ག་ལེ་ག་ལེ་ཕར་ལོག་སོང་བ་ཡིན་པ་རེད། ད་ག་པར་ལོག་སོང་རེད་ཟེར་ན་ཨལ་པ་ཉི་ཡ་ཟེར་རྒྱལ་ཁབ་གཞན་པ་ཅིག་ལ་ལོག་འགྲོ་འདུག་དེ་རེད། ཡོ་རོབ་ཀྱི་རྒྱལ་ཁབ་གཞན་པ་ཅིག་ལ། དེ་ནས་ཡུཀ་རེན་གྱི་ངོས་ནས་ཡུཀ་རེན་གྱི་རྒྱལ་སྲུང་འགོ་ཁྲིད་ཨུ་མི་ལོབ་ཟེར་ཡ་ཅིག་འདུག་དེ་གི་འགོ་ཁྲིད་ནས་ཨ་ནི་ཡུཀ་རེན་གྱི་གསང་འཕྲིན་ལས་ཁུངས་ཀྱི་འགོ་ཁྲིད། ད་དེ་ཚོའི་གྲས་ཨ་ནི་ཚེས་པ་15་དང་ཚེས་པ་16་ལ། ཁ་སང་ཚེས་པ་15་ལ་ཡུཀ་རེན་གྱི་འགོ་ཁྲིད་ཚོགས་པ་དེ་ཚོ་ཨུ་རུ་སུ་ལ་མར་ད་ཏུར་ཁེ་རྒྱལ་ཁབ་ལ་སླེབས་ཡོད་ས་རེད། ཡིན་ན་ཡང་མདང་དགོང་ད་ཨུ་རུ་སུ་དང་ཨ་ནི་ཡུཀ་རེན་གཉིས་གྲོས་བསྡུར་དེ་ཚོགས་ཐུབ་མེད་པ་ཡིན་པ་རེད། ཁ་སང་ཚོགས་མི་ཐུབ་པའི་རྒྱུ་རྐྱེན་དེ་ཡུཀ་རེན་གྱི་འཐུས་མི་ཚོགས་ཆེན་ཡོང་ཡག་དེ་ཚོ་ཆེན་པོ་འདྲ་བོ་ཆགས། དེ་ནས་ཁོང་ཚོ་ཡང་ཕྱོགས་གཅིག་ནས་ད་ཨུ་རུ་སུ་གི་འཐུས་མི་མི་ཆེན་པོ་དེ་འདྲ་ཞིག་ལ་བཏང་མི་འདུག་ཟེར་འདུག་མི་ཆུང་ཆུང་ཁ་ཤས། འགོ་ཁྲིད་མཐོན་པོ་དེ་འདྲ་བཏང་མི་འདུག་དེ་ནས་དེ་གི་ཁོང་ཚོ་ཚང་མ་ཅིག་བློ་མ་བདེ་བ་འདྲ་ཅིག་ཆགས། ད་གང་ལྟར་དེ་འདྲས་བྱས་རྗེས་ནི་ད་དེ་འདྲས་བྱེད་ལ་ཡོད་རེད། འོ་དེ་འདྲས་རེད་ཤག་ད་སྟབས་བདེ་པོ་བཤད་ན། དེ་ནས་ད་ད་ནངས་ཞོགས་པ་ནས་བྱས་ཨ་ནི་ཡུཀ་རེན་སྲིད་འཛིན་ཕར་ཕ་ཡུལ་ལོག་ཚར་བ་རེད། ཁ་སང་དགོང་དག་ནས་ལོག་ཚར་བ་རེད། ད་ད་ནངས་ཚོགས་འདུ་ཚོགས་པ་རེད་བ། ད་ཚོགས་འདུ་ཚོགས་ཡག་གི་དོན་དག་ལ་གྲོས་བསྡུར་བྱས་དེ་འདྲས་བྱས་ཡོང་དུས་ཀྱི་སྐབས་སུ། ད་དེ་རིང་དངོས་སུ་ཚོགས་འདུ་ཚོགས་ཡོད་པ་རེད་ཤག་ཡུཀ་རེན་དང་ཨུ་རུ་སུ་དང་ཏུར་ཁེ་དང་ཨ་མི་རི་ཀ་བཞི་ཀ་ཚོགས་འདུ་ཚོགས་ཡོད་པ་རེད་ཤག་འདི་གི་ནང་ལོགས་ནས་ཁ་སང་ཡུཀ་རེན་སྲིད་འཛིན་གྱིས་ག་རེ་བཤད་འདུག་ཟེར་བ་ཡིན་ན། ཁོ་ཡང་ད་རེས་ཚོགས་འདུའི་ནང་ཞུགས་ཀྱི་མེད། དེ་ནས་ཁོ་གིས་ག་རེ་རེད་ཟེར་ཞུས་པ་ཡིན་ན། ཨ་ནི་མི་12། འགོ་ཁྲིད་མཐོ་ཤོས་ཀྱི་མི་12་ཁྲིད་ཡོད། བཏང་ཡོད། ཡིན་ན་ཡང་ཡུཀ་རེན་འདི་གི་ཨུ་རུ་སུ་གི་ངོས་ནས་འགོ་ཁྲིད་མཐོན་པོ་དེ་འདྲ་བཏང་མི་འདུག་ཨུ་རུ་སུ་སྲིད་འཛིན་ཕུ་ཅིན་གྱིས་ཁོ་ལ་ཐུག་ཕོད་ཀྱི་མི་འདུག་གདོང་དང་གདོང་གཏུགས་ནས་ཁ་བརྡ་བྱེད་ཡག་གི་སྤོབས་པ་དེ་ཡོང་གི་མི་འདུག་ཨུ་རུ་སུ་སྲིད་འཛིན་ཁོ་རང་ཡོང་ཕོད་མི་འདུག་ཨ་ནི་ཨུ་རུ་སུ་གིས་ཁོ་རང་ཡང་སྲིད་འཛིན་ཡོང་མ་ཕོད་པ་མ་ཟད་འགོ་ཁྲིད་ཆེན་པོ་དེ་འདྲ་ཡང་བཏང་མི་འདུག་དེ་ནས་ཁོ་ཡུཀ་རེན་གྱི་ངོས་ནས་ཡུཀ་རེན་རྒྱལ་སྲུང་ལས་ཁང་གི་འགོ་ཁྲིད་ཡོད་ན་མེད་ན་དེ་བཏང་ཡོད། ཨ་ནི་ཡུཀ་རེན་སྲིད་འཛིན་གཞུང་ལས་ཁང་གི་འགོ་ཁྲིད་བཏང་ཡོད། ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་འགོ་ཁྲིད་བཏང་ཡོད། ཨ་ནི་ཡུཀ་རེན་གྱི་ག་རེ་ཟེར་ན་དམག་སྤྱི་ཆེན་མོ་བཏང་ཡོད། ཡུཀ་རེན་གྱི་གསང་འཕྲིན་ལས་ཁུངས་ཀྱི་འགོ་ཁྲིད་བཏང་ཡོད། དེ་འདྲ་ཡིན་དུས་སྐབས་ལ་གལ་ཆེ་ཤོས་ཀྱི་ལས་གནས་ཀྱི་འགོ་ཁྲིད་ཆེ་ཤོས་ཐམས་ཅད་བཏང་ཡོད། ཡིན་ན་ཡང་ཨུ་རུ་སུ་གིས་བཏང་མི་འདུག་འོ་ཡ། ད་དེ་ནས་ཨུ་རུ་སུ་གིས་དེ་མ་བཏང་པའི་རྒྱུ་མཚན་དེ་ག་རེ་རེད་ཤག་ཟེར་ན་ལྷན་རྒྱས་རྣམ་པ་ཚོ། ཨུ་རུ་སུ་གིས་བཤད་ཡོང་དུས་སྐབས་སུ། སྔོན་མ་2022་ལོ་ཟླ་བ་4་པའི་ནང་ལོགས་ལ་ཁོ་གཉིས་ཚོགས་འདུ་གཅིག་ཚོགས་ནས་ཡུཀ་རེན་གྱི་མི་ཁ་ཤས་ཕར་བཏང་། ཨུ་རུ་སུ་གི་མི་ཁ་ཤས་ཚུར་བཏང་། ཚོགས་འདུ་ཚོགས་པ་རེད་བ། གྲོས་བསྡུར་ཐེངས་མ་གཅིག་བྱས་པ་རེད་བ། ཟླ་བ་4་པའི་ནང་། དེ་དུས་གྲོས་བསྡུར་བཟོ་བསྡད་དུས་སྐབས་ལ་ཨུ་རུ་སུ་གི་འཆར་གཞི་ཅིག་ཡི་གེ་ཅིག་བྲིས་འདུག་ནས། ཡུཀ་རེན་ལ་སྤྲད་ཡོད་འདུག་ད་འདི་གི་ཡི་གེ་ནང་ལོགས་ལ། ད་ཁོ་གཉིས་གཉིས་ཀ་གི་དམག་འཁྲུག་མཚམས་འཇོག་གྱིས། ཡིན་ན་ཡང་ཨ་ནི་ས་གནས་ཁ་ཤས་ཅིག་ལ་ཡང་ད་ལྟ་གྲོས་བསྡུར་གང་ཡང་མི་བྱེད་ཟེར་གནས་སྐབས་བཞག་བཞག་གི་ཡིན་ཟེར་ཅིག་མེ་མདའ་འཕེན་རེས་མི་བཟོ། རྒྱག་རེས་མི་བཟོ་ཟེར། དེའི་ནང་ལོགས་ནས་ཅིག་ཡུཀ་རེན་གྱི་ཤར་ཕྱོགས་ཀྱི་ས་ཆ་ཁ་ཤས་འདྲ་བོ་དང་། དེ་ནས་ཁི་རི་མི་ཡ་གླིང་ཕྲན་འདྲ་བོ་དང་། ད་དེ་ཚོ་གི་གཅིག་གཅིག་ལ་ཁས་མི་ལེན་པ། གཅིག་གཅིག་ལ་ཡ། ཕྱི་ནུར་བཟོ་མི་ཐུབ་པའི་དོན་དག་ཁ་ཤས་ཀྱི་ཐོག་ལ་གནས་སྐབས་གྲོས་བསྡུར་མི་བཟོ་བ་བྱས། ག་རེ་ག་རེ་ག་ལེ་ག་ལེ་གནས་ཚུལ་ལྟ་རྒྱུ་བྱས། ཨ་ནི་གནས་སྐབས་དམག་འཁྲུག་མི་རྒྱག་རྒྱུ་བྱས། མཚམས་འཇོག་རྒྱུ་དེ་འདྲས་ཀྱི་ཡིག་ཆ་ཅིག་སྔོན་མ་བཞག་ཡོད་པ་རེད། སྔོན་ཆད་2022ལོར། དེ་ནས་རྗེས་སུ་ཡུཀ་རེན་གྱིས་དེ་ཁས་བླངས་མ་བླངས་པ་རེད། ག་རེ་ཟེར་ན་ཡུཀ་རེན་གྱིས་ད་དེ་འདྲས་ཀྱི་བཞག་ན་མ་བཞག་སྙིང་པོ་ཅིག་མི་འདུག་ཨུ་རུ་སུས་གང་ལྟར་ཡིག་ཆ་བཞག་པའི་གི་ཐོག་ལ་དེ་གནས་ནི་གནས་ཀྱི་མ་རེད། དེ་འདྲ་ཡིན་ཙང་བཞག་མ་བཞག་མི་འདུག་ཟེར་ན་ནི་ཡུཀ་རེན་གྱིས་དེ་རྗེས་མ་སྲིད་འཛིན་གྱི་ངོས་ནས་དེ་ཡུཀ་རེན་སྲིད་འཛིན་ངོས་ནས་དེ་ཁས་མ་བླངས་པ་ཡིན་པ་རེད། མ་གཏོགས་གཅིག་པས་ཀྱི་ད་ག་རེ་ཟེར་ན་མི་གཞན་པ་ཐམས་ཅད་ཀྱིས་ཚོགས་འདུ་ཚོགས་མཁན་གྱི་འགོ་ཁྲིད་གཞན་པ་ཚོས་ཀྱིས་ཨ་ནི་གྲོས་བསྡུར་དེ་བྱས་པ་ཡིན་པ་རེད། ཨ་ནི་ཨུ་རུ་སུ་གི་ཡང་དེ་དུས་སྐབས་ཀྱི་ད་གྲོས་བསྡུར་བཟོ་བསྡད་མཁན་དཔེར་ཆ་བཞག་པ་ཡིན་ན། མི་ཅིན་སེ་ཅི་ཟེར་ན་ད་རེས་ཨུ་རུ་སུ་གི་ཨ་ནི་གྲོས་བསྡུར་བཟོ་མཁན་གྱི་འགོ་ཁྲིད་དེ་ལ་སུ་མངགས་ཡོད་རེད་ཟེར་ན། ཨུ་རུ་སུ་སྲིད་འཛིན་ཕུ་ཅིན་ཁོ་རང་གི་བློ་འདྲི་ས་ཟེར་ན་འདྲ་དེ་འདྲས་ཀྱི་མི་གཅིག་མི་ཅིན་སི་ཅི་ཟེར་གྱི་དེ་ཁོ་རང་སྔོན་མ་ཡིན་ན་ཨུ་རུ་སུ་རྒྱལ་ཁབ་ཀྱི་རིག་གནས་ལས་ཁུངས་ཀྱི་འགོ་ཁྲིད་ལོ་མང་པོ་ལ་བཟོ་མྱོང་མཁན་གྱི་ད་དེ་འདྲས་ཀྱི་མི་གཅིག་རེད་འདུག་བ། དེ་བཏང་ཡོད་པ་རེད། དེ་སྔོན་མ་ཡིན་ན་ཡང་ཡུཀ་རེན་དང་ཨུ་རུ་སུ་གཉིས་གྲོས་བསྡུར་བཟོ་དུས་དེ་བཏང་ཡོད་འདུག་དེ་བཏང་ནས་གྲོས་བསྡུར་བཟོ་བསྡད་དུས་ཀྱི་སྐབས་སུ། དེ་ནི་དེ་དུས་སྐབས་ལ་ད་གྲོས་བསྡུར་དེ་དེ་རེད། ད་ཡུཀ་རེན་ཨུ་རུ་སུ་གི་སྔོན་མའི་མི་དེ་བཏང་ཡོང་དོན་རྩ་བ་དེ་ག་རེ་ཟེར་ན། ང་གཉིས་ལོ་གསུམ་ལ་དམག་འཁྲུག་བརྒྱབ་པ་རེད། ས་ཆ་མང་པོ་ཅིག་ཕར་ཚུར་དེ་བཟོས་ཡོད་རེད། ཡིན་ན་ཡང་ང་གཉིས་སྔོན་མ་གྲོས་བསྡུར་བཟོས་པ་དེའི་འཕྲོ་ནས་མ་བཟོ་དགོས་རེད། གྲོས་བསྡུར་དེ། སྔོན་མ་གྲོས་བསྡུར་བཟོ་མཁན་གྱི་མི་ཡང་ད་ག་རང་རེད། མི་ཡང་ད་ག་རང་ཡོང་། ས་ཡང་ད་ག་རང་བྱས། ཨ་ནི་གྲོས་བསྡུར་བཟོ་ཡག་ནང་དོན་ད་ག་རང་བྱེད་དགོས་རེད། ཨ་ནི་ཡིག་ཆ་ད་ག་རང་ཡིན་ཟེར། སྔོན་མ་ང་གཉིས་ཀྱིས་གྲོས་བསྡུར་བཟོ་ནས་ད་ཡིག་ཆ་ཅིག་སྒང་ཡིག་ཆ་ཕལ་ཆེར་གཏན་འབེབས་ཀྱི་བཟོས་བཞག་ཡོད་རེད། དེ་མུ་མཐུད་ནས་བཟོ་ཡག་རེད། ཨ་ནི་སྔོན་ཆད་གྲོས་བསྡུར་བཟོ་བཞག་པ་དེ་ཕར་གཡུགས་ནས་ད་གསར་དུ་དེ་ནས་གྲོས་བསྡུར་བཟོ་ཡག་ནང་དོན་གསར་པ་ཅིག་བཀོད་སྒྲིག་བཟོ་ནས་དེ་བཟོ་གི་མེད་ཟེར་ཨུ་རུ་སུ་གིས། དེ་མེད་ཟེར་ཡོང་དུས་སྐབས་ལ་ད་ཡུཀ་རེན་ངོས་ནས་བཤད་པ་ཡིན་ན་དེ་ཡང་ཏོག་ཙམ་ཅིག་ད། ག་རེ་རེད་ཟེར་ན་ཡུཀ་རེན་གྱིས་བཤད་ན། སྔོན་ཆད་གྲོས་བསྡུར་བཟོ་དེ་ཡ་དེ་ཁོང་ཚོས་ཡུཀ་རེན་གྱིས་ཁས་ལེན་གྱི་མེད་ཟེར། ལེན་ཕོད་ཀྱི་མེད། ལེན་གྱི་མེད་ཟེར་ནས་དེ་དུས་ནས་ཁོས་ཕར་སློག་ཚར་ཡོད་རེད། དེ་ཁས་ལེན་གྱི་ཡོད་ན་2022ལོ་ནས་ང་ཚོས་ཁས་ལེན་ན་ནི་མཚམས་འཇོག་བཞག་ན་འགྲིག་གི་རེད་བ། ཨ་ནི་དེ་ང་ཚོས་ཁས་ལེན་གྱི་མེད། དེ་ལ་གྲོས་མེད་ཟེར་ནས་ང་ཚོ་ད་བར་དུ་མ་འགྲིག་པ་རེད། ད་ད་རེས་ང་ཚོ་གྲོས་བསྡུར་བྱས་ཡོང་དུས་མགོ་ནས་ཡང་གྲོས་བསྡུར་གསར་པ་ཅིག་བཟོ་དགོས་རེད་མ་གཏོགས། ཨ་ནི་སྔོན་མའི་གི་གྲོས་བསྡུར་དེ་ལ་ཡང་བསྐྱར་གྲོས་བསྡུར་བཟོ་ཡོང་ཡ་དེ། སྙིང་པོ་སྐྱེ་ཡོད་མ་རེད་ཟེར། ད་ཡུཀ་རེན་ངོས་ནས་དེ་འདྲ་བཤད་བསྡད་ཡོད་འདུག་བྱས་ཙང་ཁོ་གཉིས་ད་རེས་ནས་ད་བསམ་བློ་ལྟ་བ་བཤད་ཡོང་དུས་ནས་རྦད་དེ་ཕར་ཤར་ལྷོ་ནུབ་བྱང་ཆེན་པོ་ཞེ་དྲག་རེད་འགྲོ་གི་འདུག་ཟེར། གཅིག་དེ་རེད། གཉིས་པའི་ཐོག་ནས་ཁོ་གཉིས་ཀྱིས་མི་བཏང་བཞག་པ་དེ་ཚོ་ཡུཀ་རེན་གྱི་ནང་འགོ་ཁྲིད་ཆེ་ཤོས་རྐྱང་རྐྱང་བཏང་བཞག་འདུག་ཨུ་རུ་སུ་གི་འགོ་ཁྲིད་ཆུང་ཆུང་རྐྱང་རྐྱང་བཏང་བཞག་འདུག་དེ་ཡིན་ཙང་ནི་ད་རེས་ཁོ་གཉིས་ཀྱི་ཐག་ཆོད་འགྲོ་ཡ་འདྲ་བོ་དང་། ལྷག་པར་དུ་ཡུཀ་རེན་གྱིས་བཤད་པ་ཡིན་ན། ཨུ་རུ་སུ་གི་འགོ་ཁྲིད་ཆེན་པོ་སུ་གཅིག་ཀྱང་བཏང་མི་འདུག་བཏང་མེད་པ་ཡིན་ན་གནད་དོན་ཆེ་ཤོས་ཀྱི་གལ་ཆེ་བའི་གི་དོན་དག་དེ་ཚོ་ལ་བཤད་མ་བཤད་གི་རེད་ཞེ་དྲག་གྲོས་བྱས་མ་བྱས་སྙིང་པོ་ཞེ་དྲག་ཡོད་མ་རེད། ཁོ་ཚོ་ཐག་ནི་ཆོད་གི་མ་རེད། ཕར་ཐག་ནི་ཆོད་གི་མ་རེད། ཕར་སྐད་ཆ་བཤད་ཆོག་གི་རེད་དེ་ཚུར་ལ་ཡང་ཉན། དེ་ལ་ལན་རྒྱབ་ཡ་འདྲ་བོ་ད་ཅིག་ད་ཅིག་བཟུང་ས་བཅང་ས་ཟེར་གྱི་དགོས་རེད་བ། ད་དེ་ཚོ་ལས་གི་མ་རེད། དེ་འདྲ་ཡིན་ཙང་ནི་ད་རེས་ཡུཀ་རེན་ངོས་ནས་ད་ཅིག་གྲོས་བསྡུར་དེ་ཞེ་དྲག་སྙིང་པོ་མཐོང་གི་མི་འདུག་ཟེར་འདྲ་བོ་ཅིག་ད་དེ་འདྲའི་རྣམ་པ་ཆགས་བསྡད་འདུག་འོ་ཡ། བཀའ་དྲིན་ཆེ། གྲོགས་པོ་ལྷན་རྒྱས་རྣམ་པ། ང་ལ་དོ་ཁུར་གནང་མཁན་སྒྲོལ་དཀར་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་ཁང་ཨར་ཡོན་ཨུ་ཡོན་ཟེར་ཡ་ཅིག་འདུག་བ། བཀའ་དྲིན་ཆེ་ཞུ་གི་ཡིན། ད་ཨ་ནི་ཁང་ཐང་བ། ཁང་ཐང་ཁི་ཟེར་ཡ་གྲོགས་པོ་ཅིག་བཀའ་དྲིན་ཆེ་ཞུ་གི་ཡིན། ད་ཁམས་པ་ཧན་ཙི་བཀའ་དྲིན་ཆེ་ཞུ་གི་ཡིན། ད་ཨ་མ་ལགས་བཀའ་དྲིན་ཆེ་ཞུ་གི་ཡིན། ད་ཨ་ནི་ཡོན་ཧྥང་དུ་ནང་ཧའི་བཀའ་དྲིན་ཆེ་ཞུ་གི་ཡིན། ད་ཁྱེད་རྣམ་པ་ཚང་མས་དོ་དགོང་དོ་ཁུར་གནང་གི་འདུག་བ། དོ་དགོང་དོ་ཁུར་གནང་མཁན་ཚང་མ་བཀའ་དྲིན་ཆེ། ང་ལ་རེ་བ་ཆུང་ཆུང་ཅིག་ཡོད་རེད། ག་རེ་ཟེར་བ་ན། ད་རེས་ཟླ་བ་5པའི་ནང་ལོགས་ལ་ང་ལ་ཞེ་མི། ང་ལ་དོ་ཁུར་བཟོ་མཁན་གྱི་ཞེ་མི་དེ་ཁྲི་5ལ་ཡ། ཁྲི་7ལ་འབུལ་ཐུབ་ཡ་དེ་རེད། འོ་བཀའ་དྲིན་ཆེ། ཀུང་ཤིན་ཅི་ཟེར་ཡ་གྲོགས་པོ་ཅིག་གིས་དོ་ཁུར་གནང་ཤག་ཐ་པ་ཟེར་ཡ་གྲོགས་པོ་ཅིག་གིས་གནང་ཤག་ཅིང་མིང་རེད་བས། དེ་འདྲ་ཅིག་གིས་གྲོགས་པོ་གནང་ཤག་ཁྲུང་ཤིན་ཀྲའོ་ཡི་གི་ཁ་ཡིན་མ་ཟེར། 我刚刚听不到 ཟེར། 关注了。 བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ལ་དོ་ཁུར་གནང་མཁན་ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། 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 ཐུགས་རྗེ་གནང་། ཧྲང་ལན་ཟེར་གྲོགས་པོ་ཅིག་གིས་དོ་ཁུར་གནང་ཤག་འདུག་བ། བཀའ་དྲིན་ཆེ། ད་མདོར་ན་ཨུ་རུ་སུ་གིས་བཤད་པ་ཡིན་ན། སྔོན་ཆད་ཀྱི་ག་རེ་ཟེར་ན་གྲོས་བསྡུར་བཟོས་བསྡད་པ་ད་ག་རང་ཡིག་ཆ་དེ་གི་ཐོག་ནས་ཨ་ནི་དེ་རྨང་གཞི་བྱས་ནས། ཨ་ནི་དེ་དུས་ཁས་བླངས་པ་དེ་འགྲིག་ཚར་བ་དེ་འགྲིག་ཚར། དེ་དུས་ཡིན་ཟེར་བ་དེ་ཡིན། ད་དེ་མཚམས་ནས་ཡང་ལབ་དགོས་ཟེར་གི་ཡོད་འདུག་ད་དེ་དེ་གི་གྲོས་བསྡུར་དེ་ད་ཨུ་རུ་སུ་ཁོང་ཚོའི་བསམ་པ་ནང་བཞིན་རེད། ཏོག་ཙམ་བྱུང་བསྡད་ཡོད་ས་རེད། དེ་ནས་ཡུཀ་རེན་གྱིས་ཟེར་ན་དེ་མིན་ཟེར། ད་དེ་ཁོ་དུས་ཚོད་སྔོན་མའི་སྐབས་དགོས་རེད། ཨ་ནི་དེ་ཡུཀ་རེན་ཁས་ལེན་གྱི་མིན་ཟེར། དེ་དོན་ཁྱེད་རང་ཚོ་བཤད་ཚར་ཡོད་རེད། ད་ད་ལྟ་གྲོས་བསྡུར་གསར་དུ་བཟོ་ཡོད་དགོས་དུས་ཨ་ནི་ནང་དོན་གསར་བ་ཅིག་སྒང་ནས་མུ་མཐུད་ནས་གྲོས་བསྡུར་བཟོ་དགོས་རེད་མ་གཏོགས་སྔོན་ཆད་ཀྱི་དེ་ཐོག་ལ་ད་གྲོས་བསྡུར་བཟོ་ཡོང་ཟེར་གྱི་ཡོད་མ་རེད་ད། ད་དེ་ཡིན་ཙང་ཁོ་གཉིས་ལྟ་བ་གཅིག་མཐུན་གྱི་མི་འདུག་དེ་འགོ་ཁྲིད་ཚད་མཐོ་དམན་མཐུན་གྱི་མི་འདུག་འོ་དེ་རེད། དེ་ནས་གཉིས་པའི་ཐོག་ནས་ད་ཕུ་ཅིན་གྱིས་ཞེ་དྲག་གྲོས་བསྡུར་བཟོ་བསམ་ཡག་གི་བསམ་བློ་ཡོད་ས་མ་རེད། ཕུ་ཅིན་གྱིས་ག་རེ་ཟེར་ན་ཁོ་རང་གིས་གྲོས་བསྡུར་བཟོ་གི་ཡིན། གྲོས་བསྡུར་བཟོ་གི་ཡིན་ཟེར་དེ་ཡ་དེ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ལ་ཕར་ངོ་བསྟན་ཡག་འདྲ་བོ་ཅིག་རེད། ཌོ་ནལ་ཊམ་ཕུ་གིས་གྲོས་བསྡུར་བཟོས་ནས་དམག་འཁྲུག་མཚམས་འཇོག་བྱེད་དགོས་ཟེར་ནས་ཁོ་རང་གིས་ཐག་བཅད་ནས་ཁོ་རང་བྲེལ་བ་ཞེ་དྲག་ལངས་བསྡད་ཡོད་པ་ཡིན་ཙང་། ཨོ་བྱེད་ཀྱི་ཡིན་བྱེད་ཀྱི་ཡིན། ང་ཚོས་གྲོས་བསྡུར་བྱེད་ཀྱི་ཡིན། ངས་བྲིས་བསྡད་ཡོད་ད་དེ་འདྲས་ལབ་བཞག་དུས་ཨ་ནི་ཁོ་རང་ཕ་གི་ཅིག་བྱས་བསྡད་ཀྱི་འདུག་བསམ་པ་བྱས། ཨ་ནི་ཕར་འགྲོ་ཁ་བྱས་ཚུར་འགྲོ་ཁ་བྱས། དེ་ནི་དུས་ཚོད་འགྲོ་འགོར་འགྱངས་བྱས་དེ་འདྲས་བྱས་ནས་ཨ་ནི་ཁོ་རང་གི་དམག་འཁྲུག་རྒྱག་དགོས་ཡ་དེ་རྒྱག་ནས་གཡུལ་ས་ནས་ས་ཆ་བཟུང་དགོས་ཡ་དེ་བཟུང་། ལྷག་པར་དུ་ད་ལྟའི་སྐབས་ལ་ཡ་ཨུ་རུ་སུ་དང་ཡུཀ་རེན་གཉིས་གཡུལ་ས་རང་གི་ཐོག་ནས་ཉི་མ་རེ་རེ་དམག་འཁྲུག་གི་ཐོག་ནས་ཨུ་རུ་སུ་གི་གྲུབ་འབྲས་ཆེ་བ་ལོན་བསྡད་པ་འདྲ་བོ་བྱས་ཏེ་ཨུ་རུ་སུ་གི་དམག་མི་དེ་ལམ་ལ་ཡག་པོ་འགྲོ་བསྡད་ཡོད་པའི་སྐབས་དེ་འདྲས་རེད་འདུག་བ། ཨོ་དེ་འདྲས་རེད་ཤག་ད་ཞག་ལ་དཔེ་ཆ་བཞག་པ་ཡིན་ན་ད་ཨུ་རུ་སུ་གི་ཕྱོགས་གཅིག་ནས་གྲོས་བསྡུར་བཟོ་གི་ཡིན་ཟེར་གི་ཟེར་གི་བྱས། དེ་གི་ཕ་གི་ཨ་མི་རི་ཀའི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ད་ཁྲིམས་འགན་དང་ད་ང་ཚོ་ཁྲིམས་འགན་ལབ་དགོས་ར། ཁྲིམས་འགན་དང་དེ་ཚོ་ལ་སོགས་པ་དེ་ཚོ་ཅིག་ད་མགོ་གཡོག་གཡོག་འདྲ་བོ་ཅིག་བྱས་དེ་འདྲས་ཅིག་བཟོ། ཡིན་ན་ཡང་དེ་ནི་དུས་ཚོད་དེ་སྐར་ཆ་རེ་རེ་ཡིན་ན་འཕྲོ་བརླག་མ་བཏང་བ་བྱས་ནས་དམག་མི་དེ་ཚོ་གི་རྒྱག་དགོས་ཡ་དེ་བརྒྱབ་ནས་ས་ལེན་དགོས་ཡ་དེ་ལེན་ནས་དེ་འདྲས་བཟོ་ནས་ཞེ་པོ་ཅིག་གི་ཤུགས་རྒྱག་བསྡད་ཀྱི་འདུག་ཟེར་གྱི་འདུག་འོ་ཡ། དེ་འདྲས་ཡིན་དུས་ཀྱི་སྐབས་ལ་ད། དེ་དངོས་གནས་ཀྱི་ཐོག་ནས་ཕུགས་རྒྱང་གི་ད་དམག་འཁྲུག་མཚམས་འཇོག་བྱས་ནས་ཅིག་ལྷོད་པོ་ཞེ་པོ་ཅིག་སྐྱིད་པོ་དགའ་མོ་ཅིག་བཟོ་ཡག་གི་འཆར་གཞི་ཞེ་དྲག་ཕལ་ཆེར་ཡོད་ས་མ་རེད་ཟེར་གྱི་འདུག་འོ་དེ་འདྲས་ཅིག་རེད། ཡ། ད་དེ་འདྲས་ཀྱི་གནས་ཚུལ་དེ་གི་འོག་ནས། དེ་འདྲའི་གནས་ཚུལ་དེ་གི་འོག་ནས་ཁ་སང་ཚེས་པ་15་དེ་ལ་ཡ། ཨུ་རུ་སུ་གིས་ག་རེ་བཤད་འདུག་ཟེར་བ་ཡིན་ན། ཨུ་རུ་སུ་གིས་ག་རེ་བཤད་འདུག་ཟེར་བ་ཡིན་ན། འདི་ད་རེས་ཀྱི་ཚོགས་འདུ་འདི། དེ་རིང་ཁ་སང་ང་ཚོས་ཚོགས་འདུ་ཚོགས་ཡ་འདི། འདི་སྐད་ཆ་འདི་བཤད་མཁན་འདི་ཨུ་རུ་སུ་གི་ཕྱི་སྲིད་ཀྱི་འགོ་ཁྲིད་ཅིག་རེད་དོ། ཕྱི་སྲིད་ལས་དོན་ཁང་གི་འགོ་ཁྲིད་ཅིག་ག་རེ་བཤད་འདུག་ཟེར་ན། ད་རེས་ང་ཚོས་ཚོགས་འདུ་ཚོགས་ཡ་འདི་སྔོན་ཆད་ང་ཚོས་ཚོགས་འདུ་ཚོགས་ནས་གྲོས་བསྡུར་བཟོས་བཞག་པ་དེ་རྨང་གཞི་བྱས་ནས་དེའི་ཐོག་ལ་བཤད་དགོས་རེད། ཨོ་ཡ། དེ་རྨང་གཞི་བྱས། ཨ་ནི་དེའི་ཐོག་ལ་ཡ་ལོ་གསུམ་ལ་ཡ་ད་དམག་འཁྲུག་གི་འགྱུར་ལྡོག་དང་ས་ཆ་ཕར་ལེན་ཚུར་ལེན་གྱི་འགྱུར་ལྡོག་ཅིག་བྱུང་ཡོད་རེད་བ། འོ་ད་འདི་དེ་རྗེས་སུ་འདྲ་བོ་ཅིག་བཞག་ནས་དེའི་ཐོག་ལ་ཁ་སྣོན་འདྲ་བོ་བརྒྱབ་ནས་འདུག་བྱེད་དགོས་རེད། ད་ཨུ་རུ་སུ་གིས་དེ་འདྲས་བཤད་ཀྱི་ཡོད་འདུག་ཕུ་ཅིན་གྱིས་ད་ག་རང་བཤད་བསྡད་ཡོད་རེད། ཕུ་ཅིན་གྱིས་ག་རེ་བཤད་བསྡད་ཡོད་རེད་ཟེར་ན། སྔོན་ཆད་ཀྱི་2022་ལོ་གི་ཟླ་བ་4་པའི་ནང་ལ་ཡུཀ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་གི་གྲོས་བསྡུར་ཅིག་བྱས་པ་རེད། དེ་རྨང་གཞི་བྱས་དེ་འདྲས་བྱེད་ཡ་ཅིག་མ་གཏོགས་ཨ་ནི་གསར་པ་ཅིག་བྱེད་ཡ་གི་བསམ་བློ་བཏང་གི་ཡོད་མ་རེད། དེ་དོན་དག་གཅིག་རེད། དོན་དག་གཉིས་པ་ནི་ད་ལྟའི་གི་ཚོགས་འདུ་འདི་གི་ཐོག་ལ་ཨ་ནི་ཕུ་ཅིན་གྱིས་ཡིན་ན་ཡང་ཨ་ནི་ཅིག་རྒྱལ་ཁབ་ཀྱི་འགོ་ཁྲིད་ཐུག་ཡག་གི་གྲོས་བསྡུར་དེ་འདྲས་བཟོ་ཡག་གི་འཆར་གཞི་བྱས་ཡོད་མ་རེད། དེ་དང་མཉམ་དུ་ལ་ཡུཀ་རེན་གྱི་སྲིད་འཛིན་གདན་འདྲེན་ཞུས་མེད། ཨུ་རུ་སུ་གིས། ཨུ་རུ་སུ་ཁོང་ཚོས་ལབ་ནས། ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཡང་ཤོག་ང་ཚོ་གྲོས་བསྡུར་བྱེད་ཟེར་ནས་གདན་འདྲེན་ཞུས་མེད། ཨ་ནི་རྒྱལ་ཁབ་འགོ་ཁྲིད་ཐུག་གི་ཡིན་ཟེར་ནས་སྐད་ཆ་བཤད་མེད་པ། ཨ་ནི་ཁྱེད་ཚོ་ག་རེ་ལབ་བསྡད་ཡོད། ད་དེ་འདྲས་ཅིག་ལབ་ཤག་ཨུ་རུ་སུ་གིས། ད་དངོས་གནས་འདི་གི་གྲོས་བསྡུར་བྱེད་ཟེར་མཁན་དེ་ཕུ་ཅིན་ཆགས་པ་རེད། ཕུ་ཅིན་ཁོ་རང་གིས་ཚེས་པ་11་ཉིན་པ་དེར་ཁྱབ་བསྒྲགས་བྱས་ནས། འོ་ང་ཚོ་ངོ་དང་ངོ་ཐུག་ནས་ཐད་ཀར་གྲོས་བསྡུར་བཟོ་བཞག་ཟེར་ཡོད་རེད། ཨ་ནི་ཡུཀ་རེན་སྲིད་འཛིན་གྱིས་ཡིན་ད་ཡིན་འགྲིག་གི་རེད། ཡག་པོ་རེད། ཁྱེད་རང་ཤོག་ཨ། ང་ཡོང་གི་ཡིན་ད། ང་གཉིས་ཐུག་ཤོག་ཨ་ཟེར་ནས་ཕར་མགོ་གནོན་ར་བརྒྱབ་བཞག་དུས་ཨ་ནི་ཁོ་རང་ཡོང་མ་ཐུབ་པ་ཡིན་པ་རེད། དེ་རེད། ད་ཁོང་ཚོས་བཤད་པ་ཡིན་ན། ཡུཀ་རེན་སྲིད་འཛིན་ཁོང་ཚོས་ཀྱི་གདན་ཞུ་བརྒྱབ་ནས་གྲོས་བསྡུར་བྱེད་ཡག་དེ་བྱས་ཡོད་མ་རེད་ད། དེ་འདྲ་བཤད་འདུག་དེ་དང་མཉམ་དུ་ཕུ་ཅིན་ཡིན་ན་ལས་ད་རྣམ་པ་དེ་འདྲ་ཅིག་གི་ཐོག་ནས་དངོས་སུ་ཨ་ནི་གྲོས་བསྡུར་བྱེད་ས་ལ་ཡོང་གི་མ་རེད། རྒྱལ་ཁབ་ཀྱི་འགོ་ཁྲིད་ལ་ཐུག་དགོས་པ་ཡིན་ན་དེ་སྔོན་ནས་རྨང་གཞི་གི་གྲོས་བསྡུར་ཅིག་བཟོས་ནས་ཡིག་ཆ་ཅིག་གཏན་འབེབས་ག་ལ་གང་འཚམ་ཅིག་བཟོས་ནས་ཨ་ནི་དེའི་ཐོག་ལ་གྲོས་བསྡུར་བཟོ་དགོས་རེད་མ་གཏོགས་དེ་འདྲ་བཟོས་མེད་པ་ཟེར་བཟོས་མི་འདུག་ག་ཟེར་དེ་འདྲ་འདྲ་བ་ཅིག་ལབ་ཡོད་པ་རེད་ཤག་འོ་ཡ། དེ་དང་མཉམ་དུ་ལ་ཡ་ནི་ད་རེས་ཁ་སང་དེ་རིང་གི་གྲོས་བསྡུར་འདི་གི་ཐོག་ནས་ཨ་ནི་དམག་འཁྲུག་མཚམས་འཇོག་བྱེད་ཀྱི་ཡིན་ཟེར་ཡ་སྐད་ཆ་འདི་ད་ལྟའི་གནས་བབ་ལ་ཡང་ཐོན་གྱི་ཡོད་མ་རེད། ད་ལྟའི་སྐབས་སུ་དམག་འཁྲུག་མཚམས་འཇོག་བྱེད་ཡ་དེ་ལམ་སང་བྱེད་ཀྱི་ཡིན་ཟེར་སྐད་ཆ་དེ་ཚོ་བཤད་ན་ང་ཕྱི་འགྲོ་གི་སྔ་འགྲོ་གི་འདུག་ཟེར། ད་ཨུ་རུ་སུ་གིས་དེ་འདྲས་བཤད་འདུག་ད་རུང་དམག་འཁྲུག་མཚམས་འཇོག་བྱེད་ཡ་གི་པའི་ཚད་ལ་སླེབས་མེད། དེ་འདྲས་ཅིག་ལབ་ཡོང་དུས་ད་ཡུཀ་རེན་དང་ཡོ་རོབ་རྒྱལ་ཁབ་ཁག་གིས་ཁ་སང་ཚེས་པ་12་ནས་འགོ་བཟུང་སྟེ་ནི་དམག་འཁྲུག་མཚམས་འཇོག་བྱེད་དགོས་ཟེར་ནས་ཁྱབ་བསྒྲགས་བྱས་པ་རེད་བ། དེ་ནི་དེ་ཨུ་རུ་སུ་ཁས་ལེན་གྱི་མེད་པ་རེད་བ། ཁས་མ་བླངས་པ་མ་ཚད་ཁ་སང་ཁས་ཉིན་པ་ཚེས་པ་12་13་དེ་ཚོ་ལ་ཨུ་རུ་སུ་གིས་པའི་མི་མེད་གནམ་གྲུ་མང་པོ་ཞེ་པོ་ཅིག་བཏང་ནས་ཡུཀ་རེན་ལ་གཏོར་རྒོལ་རབ་དང་རིམ་པ་བཏང་འདུག་བཏང་ཡོང་དུས་ཨ་ནི་ཡུཀ་རེན་སྲིད་འཛིན་གྱིས་རྒྱལ་སྤྱི་ལ་ཕར་སྐད་ཆ་བཤད་ནས་འོ་ད་དེ་ལྟོས་ད་ཟེར། ཕུ་ཅིན་གྱིས་དམག་འཁྲུག་མཚམས་འཇོག་བྱེད་ཀྱི་མི་འདུག་བ་ཟེར། ཨ་ནི་ཡོ་རོབ་རྒྱལ་ཁབ་ཁག་གིས་ད་ང་ཚོ་ལ་རོགས་པ་མུ་མཐུད་ནས་སྔར་ལས་ཆེ་བ་རྒྱག་དགོས་ཀྱི་འདུག་བ་ཟེར། ཨ་ནི་ཕུ་ཅིན་ལ་ཆད་པ་སྔར་ལས་ཆེ་བ་བཅད་དགོས་ཀྱི་འདུག་བ་ཟེར་དེ་འདྲ་བཤད་ཀྱི་ཡོད་འདུག་དེ་འདྲའི་གི་ཁྲོད་ནས་ད་ལྟ་ཡོ་རོབ་མནའ་འབྲེལ་ཚོགས་པ་དང་ཡོ་རོབ་ཀྱི་རྒྱལ་ཁབ་ཁག་གིས་ཨ་ནི་ཕུ་ཅིན་དང་ཨུ་རུ་སུ་ལ་ཡང་ཆད་པ་གསར་པ་ཡང་ཁ་སྣོན་བརྒྱབ་ནས་དེ་འདྲས་བཟོས་ཡོད་རེད་ཟེར་གྱི་འདུག་དེ་ཁ་སང་ད་ཁོང་ཚོས་ཡང་གྲ་སྒྲིག་ཡུན་རིང་པོ་འདྲ་བོ་ཅིག་བྱས་ནས་དེ་ནས་ དེ་བཟོས་ཡོད་ས་རེད། ཨ་ནི་དེ་དང་མཉམ་དུ་ད་ཁོང་ཚོས་གི་ཡུཀ་རེན་ལ་མཚོན་ཆ་གི་རོགས་སྐྱོར་གསར་པ་སྤྲད་གི་ཡིན་ཟེར་ནས་ཁ་སང་བཤད་སོང་ཨ། ད་དེ་འདི་མཚམས་ནས་100%དེ་བཟོ་ཡོང་གི་ཡོད་ས་རེད། ད་དེ་རེད། མདོར་བསྡུས་ནས་བཤད་པ་ཡིན་ན་ཕུ་ཀིན་གྱིས་ཡོ་རོབ་རྒྱལ་ཁབ་ཁག་གི་དམག་འཁྲུག་མཚམས་འཇོག་བྱེད་ཟེར་ཡ་དེ་ལ་མིན་ཟེར་ནས་ཐད་ཀར་དེ་ཁས་མ་བླངས་པ་བྱས། ཐད་ཀར་ཅིག་ངོ་རྒོལ་འདྲ་བོ་མ་བྱས་ནས་དེའི་ལ་ཅིག་ངོ་སོ་འདྲ་བོ་ཏོག་ཙམ་སྤྲད་ཡག་གི་དོན་དག་ལ་ཁ་སང་གི་ད་དེ་རིང་གི་ཨ་ནི་གྲོས་བསྡུར་དེ་བཀོད་སྒྲིག་འདྲ་བོ་ཅིག་བྱས། ཨ་ནི་ཌོ་ནལ་ཊམ་ཕུ་གིས་ད་དམག་འཁྲུག་མཚམས་འཇོག་བྱེད་དགོས་རེད་གཅིག་གཅིག་གཉིས་གཉིས་ཟེར་ཡོང་དུས་ལགས་སོ་ཡིན་ད་ཡིན་ང་ཚོ་གྲོས་བྱས་བསྡད་ཀྱི་ཡོད་ཨ་ཟེར་ནས་དེ་ལ་བསྟན་རྒྱུ་འདྲ་བོ་ཅིག་ལ་དེ་འདྲས་ཅིག་ཕར་བཟོ། ཨ་ནི་ཡིན་ན་ཡང་ད་དམག་འཁྲུག་དེ་མཚམས་འཇོག་མི་བཟོ་ནས་ད་དེ་འདྲས་རེད་བཞག་ཟེར་གྱི་འདུག་འོ་དེ་འདྲས་ཅིག་རེད། དེ་འདྲས་ཅིག་རེད་ཤག་ལྷན་རྒྱས་རྣམ་པ་ཚོ། ད་དེ་འདྲས་ཀྱི་རྗེས་སུ་ཡུཀ་རེན་སྲིད་འཛིན་གྱིས་ག་རེ་བཤད་འདུག་ཟེར་བ་ཡིན་ན། ཡུཀ་རེན་སྲིད་འཛིན་གྱིས་ག་རེ་བཤད་འདུག་ཟེར་བ་ཡིན་ན་ཕུ་ཅིན་ཡང་སླེབས་མ་སོང་ཨ། ཨོ་ཡ། དེ་ག་རེ་ཟེར་ན་ཨུ་རུ་སུ་གིས་ང་ཚོ་ལ་བརྩི་བཀུར་མ་བཟོས་པ་རེད་ད་ཟེར། ང་ཚོས་པའི་རྒྱལ་ཁབ་ཀྱི་འགོ་ཁྲིད་དང་བཅས་པ་འདི་ན་སླེབས་ཡོང་ནས་ད་གྲོས་བསྡུར་བཟོ་ཟེར་དུས་ཁོ་ཚོས་རྒྱལ་ཁབ་འགོ་ཁྲིད་མི་ཡོང་པ་མ་ཚད་འགོ་ཁྲིད་ཆེན་པོ་གི་གྲས་རྐང་གཅིག་ཀྱང་མ་བསྡད་པ་བྱས་གྲོས་བསྡུར་བཟོ་མཁན་ནང་མི་ཆུང་ཆུང་རྐྱང་རྐྱང་གྲོས་བསྡུར་བཟོ་ག་བཏང་འདུག་བ་ཟེར། དེ་ང་ཚོ་ཡུཀ་རེན་ལ་པའི་བརྩི་བཀུར་མེད་པའི་གི་དོན་དག་རེད་ད་ཟེར། འོ་དེ་རེད། དེ་གཅིག་བཤད། གཉིས་པ་གི་ཐོག་ནས། ཁོས་བལྟས་པ་ཡིན་ན་ཨུ་རུ་སུ་ལ་གྲོས་བསྡུར་བཟོ་ནས་དམག་འཁྲུག་མཚམས་འཇོག་བྱེད་ཡག་གི་བསམ་བློ་དེ་ར་རེ་བ་དེ་མི་འདུག་ཟེར། ད་དེ་མེད་པའི་རྟགས་མཚན་གསལ་པོ་ཅིག་ཐོན་བཞག་གི་འདུག་ཟེར། དེ་འདྲ་ཡིན་དུས་བྱས་ཙང་ཚང་མ་གིས་ད་ཨུ་རུ་སུ་ཆད་པ་བཅད་ཡག་ཡིན་ན་མགྱོགས་མྱུར་དུ་བཅད་རོགས་གནང་ཟེར། འོ་དེ་འདྲ་བཤད། ད་ཡུཀ་རེན་སྲིད་འཛིན་ངོས་ནས་ད་ཌོ་ནལ་ཊམ་ཕུ་གི་ཁ་ལ་ཞེ་དྲག་ཉན་གི་ཡོད་པ། ཡོ་རོབ་རྒྱལ་ཁབ། དེ་འདྲས་ད་ཌོ་ནལ་ཊམ་ཕུ་ཁ་ལ་ཞེ་དྲག་ཉན་གི་ཡོད་པའི་རྣམ་པ་དེ་ཐོན་དགོས་རེད་བ། དེ་འདྲས་ཡིན་ཙང་ད་ཌོ་ནལ་ཊམ་ཕུ་གིས་ཁ་སང་ད་ཡུཀ་རེན་སྲིད་འཛིན་ཁྱེད་རང་འགྲོ་ནས་གྲོས་བསྡུར་བཟོ་དགོས་རེད་ཟེར་དེ་འདྲས་བཤད་སོང་ཨ། འོ་དེ་འདྲས་ཅིག་རེད། ཨ་ནི་ཕུ་ཀིན་ལ་ད་ཁྱེད་རང་འགྲོ་ནས་གྲོས་བསྡུར་བྱེད་དགོས་རེད། ཡུཀ་རེན་ལ་ཐུག་དགོས་རེད་ཟེར་ནས་བཤད་མཁན་ཕུ་ཀིན་གྱི་གྲོགས་པོ་འདི་པ་ཤི་ཟེར་རྒྱ་སྐད་ཀྱི་པ་ཤི་ཟེར་ཡ་ཅིག་ཡོད་ར། བ་རི་ཟེར་རྒྱལ་ཁབ་དེ་གི་འགོ་ཁྲིད་ཀྱིས་ཁ་སང་། ཕུ་ཀིན་ཁྱེད་རང་འགྲོ་ནས་ཕ་གིར་ཐུག་དགོས་རེད། གྲོས་བྱེད་དགོས་རེད། མགྱོགས་མྱུར་དུ་དམག་འཁྲུག་མཚམས་འཇོག་བྱེད་དགོས་རེད་ཟེར་ནས་འབོད་སྐུལ་བཟོས་སོང་ཟེར་གྱི་འདུག་ད་ཡིན་ནའི་ཕུ་ཀིན་གྱིས་ཁོ་རང་འགྲོ་ཡག་གི་བསམ་བློ་ག་གེ་བཏང་མེད་པ་ཡིན་རེད། འོ་བཀའ་དྲིན་ཆེ་རྣམ་པ་ལྷན་རྒྱས། ད་དེ་འདྲས་ཅིག་རེད། ད་དེ་འདྲས་ཀྱི་གནས་ཚུལ་གྱི་འོག་ནས་གཅིག་གིས་གཅིག་ལ་ཚིག་ངན་ཁ་ངན་བཤད་གི་བཤད་གི་ལ་ད་དེ་རིང་ཚོགས་འདུ་དེ་ཚོགས་ཡོད་འདུག་ད་ད་ནང་ཆུ་ཚོད་12ཡར་མར་ད་དེ་འདྲས་ཅིག་མེད་འགྲོ། དེ་འདྲས་ནས་བཟུང་སྟེ་ད། ཡུཀ་རེན་དང་། ཡུཀ་རེན་གྱི་ད་ལྟ་འཐུས་མི་ཚོགས་པ་དང་གཅིག་དེ་ནས་ཨུ་རུ་སུ་གི་ཡུཀ་རེན་གྱི་འཐུས་མི་ཚོགས་པ་དང་གཅིག་ཏུར་ཁེ་རྒྱལ་ཁབ་ཀྱི་ནང་ཚོགས་ཡོད་རེད་བ། ཡིན་ཙང་ཏུར་ཁེ་རྒྱལ་ཁབ་ཀྱི་འཐུས་མི་ཚོགས་པ་དང་གཅིག་ཡུཀ་རེན་གྱི་འཐུས་མི་ཚོགས་པ་དང་གཉིས། ཨ་མི་རི་ཀའི་འཐུས་མི་ཚོགས་པ་གསུམ་དེ་རྒྱལ་ཁབ་གསུམ་དེ་མཉམ་དུ་ཚོགས་འདུ་གཅིག་ཚོགས། ད་གཟོད་སྔ་དྲོ་དེ་ལ། དེ་ཁོ་ཚོ་གསུམ་དེ་ཚོགས་འདུ་དེ་ཚོགས་ཚར་དུས་ཀྱི་རྗེས་སུ་དེ་ནས་ཕྱི་དྲོ་དེ་ལ་ད་ཡུཀ་རེན་གྱི་འཐུས་མི་ཚོགས་པ་དང་ཨ་ནི་ཨུ་རུ་སུ་འཐུས་མི་ཚོགས་པ་དང་ཏུར་ཁེ་གི་འཐུས་མི་ཚོགས་པ་གསུམ་དེ་གཅིག་ཚོགས་འདུག་ད་དེ་གི་རྗེས་སུ་ཨ་ནི་ཁོ་ཚོ་རྒྱལ་ཁབ་བཞི་ཀ་གི་འཐུས་མི་ཚོགས་པ་གཅིག་ཚོགས་འདུ་གཅིག་ཚོགས་ན་ཐང་གི་རེད་ཟེར་གི་འདུག་དེ་གི་རྗེས་སུ་གཅིག་བྱས་ན་ཡུཀ་རེན་གྱི་ཨ་ནི་འཐུས་མི་ཚོགས་པ་དང་ཨུ་རུ་སུ་འཐུས་མི་ཚོགས་པ་གཉིས། ཁོ་གཉིས་གཅིག་པོ་ཁོ་གཉིས་ཁ་ཁ་བྱས་ནས་གྲོས་བསྡུར་གཅིག་ཡང་བྱས་ན་ཐང་གི་རེད་ཟེར། ཡིན་ན་ལས་ད་ལྟ་ཞིབ་ཚགས་པོ་ཞེ་དྲག་གོ་ཡ་མེད་པ་རེད་ཤག་ཞིབ་ཚགས་པོ་ཞེ་དྲག་གོ་གི་མི་འདུག་ད་དེ་རིང་དངོས་སུ་ད་ལྟ་ཁྱབ་བསྒྲགས་བྱས་ཡོད་པའི་གི་གནས་ཚུལ་གྱི་ནང་ལོགས་ལ་ཨ་ནི་ག་རེ་འདུག་ཟེར་ཞུས་པ་ཡིན་ན། ཨ་ནི་ཡུཀ་རེན་དང་ཏུར་ཁི། ཟླ་བ་5པའི་གི་ཚེས་པ་16ཟེར་གི་འདུག་བ། དེ་རིང་། དེ་རིང་གི་སྐབས་སུ་ད་དེ་རིང་ཕྱི་དྲོ་རེད་འདུག་བ། ཏུར་ཁེ་རྒྱལ་ཁབ་ཀྱི་ཨ་ནི་བརྙན་འཕྲིན་ལས་ཁུངས་ནང་ད་ཕ་དེ་རིང་གི་པའི་ཚོགས་འདུ་ཚོགས་སའི་གི་ཡུལ་དངོས་འདྲ་བ་དེ་ཐད་གཏོང་ཡང་བཟོས། ད་ཚོགས་འདུ་ཆ་ཚང་ད་ཐད་གཏོང་བཟོས་ཡོད་མ་རེད་བ། ཡང་ཐད་གཏོང་བཟོ་ཡག་གི་དེ་འདྲའི་གི་བར་རིམ་འདྲ་བ་ཅིག་བཀོད་སྒྲིག་བཟོས། དེ་ནས་བརྙན་ཐུང་དེ་འདྲའི་ཁྱབ་བསྒྲགས་བཏང་བཞིན་འདུག་ད་དེའི་ནང་ལོགས་ལ་སུ་འདུག་ཟེར་ན་ཨུ་རུ་སུ་རྒྱལ་ཁབ་ཀྱི་ད་ལྟའི་འཐུས་མི་ཚོགས་པ་ནང་གི་མི་བཞི་ལྔ་ལྔ་དྲུག་ཅིག་ཡོད་སོང་བ་དེ། ཡུཀ་རེན་གྱི་མི་12ཡོད་སོང་བ་དེ། ཨ་ནི་ཏུར་ཁེ་རྒྱལ་ཁབ་ཀྱི་ཕྱི་འབྲེལ་ཕྱི་སྲིད་ལས་ཁུངས་ཀྱི་འགོ་ཁྲིད་ཐམས་ཅད་ཡོད་རྒྱུ་རེད་བ། འོ་དེ་འདྲས་བྱས་ནས་དེའི་རྒྱལ་ཁབ་གསུམ་དེ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་དེ་རིང་ཕྱི་དྲོ་དེ་ཚོགས་འདུ་ཚོགས་ཡོད་པ། འོ་དེ་འདྲས་ཅིག་རེད་ཤག་ཨ་ནི་སྔ་དྲོ་དེ་ལ་ཨ་མི་རི་ཀ་དང་ཡུཀ་རེན་དང་ཏུར་ཁེ་གསུམ་མཉམ་དུ་ཚོགས་འདུ་ཚོགས་ཡོད་པ་ཅིག་དེ་སྔ་དྲོའི་གི་དོན་དག་རེད་ཤག་འོ་དེ་འདྲས་ཅིག་རེད་ཤག་ཨ་ནི་དེ་རིང་གི་ཚོགས་འདུའི་ཐོག་ལ་ཏུར་ཁེ་གི་འགོ་ཁྲིད་ཐམས་ཅད་ཀྱིས་ཐོག་མའི་སྐབས་ལ་སྐད་ཆ་བཤད་ཡོད་པ་དང་། དེ་ནས་དེའི་རྗེས་སུ་ཨ་ནི་ཡུཀ་རེན་དང་ར་ཤི་ཡ་གི་འགོ་ཁྲིད་ཐམས་ཅད་ཀྱིས་སྐད་ཆ་བཤད་ཡོད་པ། འོ་ད་དེ་འདྲས་ཅིག་བྱུང་ཡོད་པ་རེད་ཤག་ད་འདི་གི་ད་རེས་ཚོགས་འདུ་འདི་2022ལོ་ནས་ད་ལྟའི་བར་དུ། 2022ལོ་ཟླ་བ་4པའི་ནང་ནས་ད་ལྟའི་བར་དུ་ཨ་ནི་ཡུཀ་རེན་དང་ར་ཤི་ཡ་གཉིས་བར་དུ་ད་གྲོས་བསྡུར་རྩ་བ་ཉིད་ནས་མ་ཡོང་། གྲོས་བསྡུར་བྱེད་ཡག་གི་བསམ་བློ་དང་རེ་བ་ལམ་ཁ་ཁྱོན་ནས་མ་ཡོང་པ་དེ་ད་གསར་དུ་ཅིག་སླར་གསོ་བྱུང་བ་འདྲ་བོ་ཅིག་རེད། དོན་དག་ཆེན་པོ་ཅིག་རེད། ད་ཡིན་ན་ཡང་འདི་ལ་རེ་བ་ཆེན་པོ་འདུག་གས་ཟེར་ན་རེ་བ་ཆེན་པོ་མི་འདུག་ག་རེ་ཟེར་ན། ཨུ་རུ་སུ་གིས་འདི་ལ་རྩ་ཆེན་པོ་བརྩི་གི་མི་འདུག་ཡུཀ་རེན་གྱིས་རེ་བ་ཆེན་པོ་བཅངས་མི་འདུག་འོ་དེ་འདྲས་ཅིག་རེད་ཤག་ད་དེ་ནས་ཨུ་རུ་སུ་དང་ཡུཀ་རེན་ཁོ་རང་གཉིས་གཅིག་པོ་ཡང་ཁ་ཁ་ཁ་ཚོགས་འདུ་ཚོགས་ཨེ་ཡོང་མིན་ད་དེ་ད་དུང་བཤད་ཤེས་ཀྱི་མི་འདུག་བ། འོ་དེ་འདྲས་ཅིག་རེད་ཤག་ཡ་རྣམ་པ་ལྷན་རྒྱས་ཚོ་བཀའ་དྲིན་ཆེ། ད་ལྟ་ང་ལ་འདི་དོ་ཁུར་གནང་བསྡད་མཁན་གྱི་གྲོགས།